ཡ་རྒན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འདི་ནས་ཁྱོད་ཕ་ཡུལ་ག་ནས་ཡིན། ཕ་ཡུལ་བོད་ལྗོངས་ལྷ་ས་ནག་ཆུ་གྲོང་ཁྱེར་འབྲི་རུ་རྫོང་སྟེང་ཁ་རེ་པ་ཡིན་གོ། ཨོ་རེད་རྒན་ལགས། དེ་ནས་སྟེང་ཁ་རེ་པ་ལ་ཆ་ཆུ་ག་འདྲ་ཡོད། སྟེང་ཁ་རེ་པ་འདྲ་ཚོ་ཆ་བཞག་ཡོད་ན་ལོ་རྒྱུས་འདྲ་ཚོ་གཟིགས་དགོས་ན་ཡིན་ན། སྟོན་པ་ཤཱཀྱ་ཐུབ་པ་བསྐལ་བཟང་རྣམ་འདྲེན་བཞི་པའི་གི་ལོ་རྒྱུས། མི་ལོ་1000་གྲངས་ཡག་གི་ལོ་རྒྱུས། བར་དུ་རྗེ་བཙུན་མི་ལ་རས་ཆེན་གྱི་ལོ་རྒྱུས། ཐག་ལ་ཚོ་ཁོ་ན་ཞོར་ལ་དེ་རྟག་ཏུ་སྐུ་ཕྲེང་10་ཚོ་ཚོ་གི་ལོ་རྒྱུས་དེ་འདྲ་དེ། སྟེང་ཁ་རེ་པ་འདྲ་ཆ་བཞག་ལ་ཡིན་ན། 2006་ལོ་རྒྱལ་ཁབ་རིམ་པའི་མངོན་མིན་རིག་གནས་ཤུལ་བཞག་ནང་ལ་བཅུག་པ་དང་། ང་འདྲ་ཚོ་ཆ་བཞག་ལ་ཡིན་ན། 2008་ལོ་སྟེང་ཁ་རེ་པའི་གི་རྒྱལ་ཁབ་རིམ་པའི་མངོན་མིན་རིག་གནས་ཤུལ་བཞག་ཅིག་གི་རྒྱུན་འཛིན་པ་ཞིག་ལ་གསོ་སྐྱོང་ཟིན་པ་རེད། རེད་རེད་རྒན་ལགས། རེད་རེད། དེ་ནས་ད་ང་ཚོ་གི་འདི་ནས་མཉམ་དུ་སྟེང་ཁ་རེ་པ་དེ་འཁྲབ་ན་ཅི་འདྲ་ཟིག་རེད། ཡག་གི་ཅིག་ལྟ། ཨ་ཙི།